ཡ་ཇུ་ལེ། དེ་ནི་ཚང་མ་ལ་སྔ་དྲོ་བདེ་ལེགས་མཉམ་པོ་ཇུ་ཞུ། དེ་ནི་ང་ཏང་ཡང་དེ་རིང་ལམ་གཙོ་རྣམ་གསུམ་མེ་དེ་ནི་ང་ཏང་ཕྱག་དཔེ་ནང་བཞིན་སྐྱོད་ཅེས་ནོག། དེ་ནི་དེ་རིང་སྐྱོད་ཅེས་པོ་ཡི་ཁེ་ཏོ་ངས་དག་ས་ཕུལ་མཁན་ནང་བཞིན་གཞན་ཡང་སྣང་བས་ཡོད་ལྟ་སེལ་བ་དང་། སྟོང་པས་མེད་ལྟ་སེལ་ཞིང་སྟོང་པ་ཉིད། རྒྱུ་དང་འབྲས་བུ་འཆར་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ་ཞུས་ཀ་ནས་དེ་ནི་ང་ཏང་དེ་ཤོ་ལོ་ཀ་གཅིག་གི་དེ་ནི་ང་ཏང་ཨ་ཟུག་པོ་སྐྱོད་ཅེས་ནོག་ག་ལ། སྐྱོད་པ་ས་ན་ད་ང་ཏང་མདང་ནས་ང་ཏང་ཀ་བོ་ཁེ་དེ་ན་ལྟ་བའི་དཔྱད་པ་རྫོགས་ཚུལ་དང་དེ་ནི་ང་ཏང་སངས་རྒྱས་དགྱེས་པའི་ལམ་ལ་ཞུགས་ཚུལ་དེ་ཚང་མ་རིམ་པས་ཆུ་ཚོད་སྐྱོད་དེ་ནོག། ད་སྟོང་པ་ཉིད་ཀྱི་དོན་རྟོགས་པ་གཅིག་དང་མཉམ་པོ་དེ་ནི་ང་ཏང་སངས་རྒྱས་དགྱེས་པའི་ལམ་ལ་ཞུགས་སྟངས་སྐོར། དེ་གཅིག་པོ་མན་པ་དེ་ནི་རང་བཞིན་གྱིས་མེད་པ་དེ་ནི་བདེན་པ་མེད་པ་རང་ངོས་ནས་མེད་པ་ཞུས་སེ། དེ་རང་བཞིན་གྱིས་མེད་པ་བདེན་པ་མེད་པ་རང་ངོས་ནས་མེད་པ། མདོར་ན་སྟོང་པ་ཉིད་རྟོགས་པ་གཅིག་དང་མཉམ་པོ་དེ་ཚོགས་ཚང་མ་ཨ་ཟུག་རང་ངོས་ནས་མ་གྲུབ་པ་དང་རང་བཞིན་གྱིས་གྲུབ་པས་སྟོང་པ། འོ་ད་རང་ངོས་ནས་མ་གྲུབ་པ་དེ་འོ་རྟོགས་ཐུབ་པ་ནོག་ཞུ་ས་ནོག་ར། ཡིན་ནའང་ལྟ་བའི་དཔྱད་པ་རྫོགས་ཅེས་སི་ཕིའ་ཀ་བོ་ཁེ་དེ་ན་རང་བཞིན་གྱིས་མེད་ན་མེད་མི་དགོས་པ་ཐ་སྙད་དུ་བྱ་བྱེད་ལས་གསུམ་གྱི་རྣམ་གཞག་ལ་སོགས་པ་འཇོག་ཐུབ་པ་ཞུས་སེ། ཀ་བོ་ཁེ་དེ་ན་ཀུན་རྫོབ་ཕྲ་མོ་ཟེར་མཁན་པོ་རྟོགས་དགོས་ས་ནོག་ཞུ་མཁན་ཐོག་ལྟ་བའི་དཔྱད་པ་རྫོགས་མ་རྫོགས་ག་ལེ་མ་ནོག། ཀ་བོ་ཁེ་དེ་ན་རང་བཞིན་གྱིས་མེད་པ་བསམ་བློ་བཏང་བ་དེའི་ཤུགས་ཀྱིས། དེ་ན་ཀ་དེ་ནི་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་མཁན་པོ་ཁེ་དེ་ན་སྐྱབས་ཨ་ཟུག་བསམ་བློ་བཏང་ཐུབ་པ་དེ་རང་ངོས་ནས་རང་ཤུགས་ཀྱིས་ཡོང་ཐུབ་ཅེས་ཤིག་དེ་ཟུག་ཤིག་ག་ལེ་བ་ནོག་ག་ལ། སྐྱོད་པ་ལྟ་བའི་དཔྱད་པ་རྫོགས་ཚུལ་ལ་ཐོག་ང་ཏང་དཔྱད་པ་མང་པོ་ལེ་བ་ན་ཀ་བོ་རྒྱལ་བ་ཙོང་ཁ་པ་ཆེན་མོས་དེ་ནི་དགུང་ལོ་34 36་ག་དེ་ནི་འོ་ད་སྟོང་པ་ཉིད་དེ་ནི་རྟོགས་པའི་ཚུལ་མཛད་པ་ཡིན་ཞུ་ནོག་ག་ལ། སྤྱིར་བཏང་ད་དུང་རྒྱལ་བ་ཙོང་ཁ་པ་བསྐལ་པ་མང་པོའི་སྔོན་ནས་དེ་ནི་འོ་ད་ས་ལམ་གྱི་རྟོགས་པ་མཐར་ཕྱིན་པ་དང་དེ་ཙོགས་སེ་དེ་ནི་ང་ཏང་ལུང་བསྟན་མང་པོ་ཡོད་ཀྱག་ག་ལ། ཡིན་ནའང་དེ་ནི་ང་ཏང་གདུལ་བྱ་སྣང་ངོ་ལ་དེ་ནི་དགུང་ལོ་36་ཙམ་གྱིས་དེ་ནི་འོ་ད་སྟོང་ཉིད་རྟོགས་པའི་ཚུལ་མཛད་ཅེས་དང་དེ་འོ་ཞུ་ནོག་ག་ལ། རྣམ་ཐར་ནང་བཞིན་བྱོན་ན། དེ་ནི་དགུང་ལོ་ཧ་ལམ་42་ཡིན་ན་46་ཡིན་ཟེར། འུ་ཟུག་ཤིག་ཡིན། 42་ཡིན་ན་46་ཡིན་ན་41 42་འུ་ཟུག་ཤིག་ཡིན། དེ་ཟུག་ཤིག་སླེབས་པ་གཅིག་དང་མཉམ་པོ་དེ་ནི་ཁོང་དམིགས་བསལ་བཅོས་སེ་དེ་ནི་ལྟ་བའི་དཔྱད་པ་རྫོགས་པ་ཡིན་ཞུ་ནོག། མདོ་ཕྱོགས་སེ་ལྟ་བའི་དཔྱད་པ་རྫོགས་པ་ཡིན། དེ་ནི་སྤྱིར་བཏང་སྔགས་ཕྱོགས་སེ་ལྟ་བའི་དཔྱད་པ་རྫོགས་ཚུལ་དེ་མང་པོ་ཞུ་ཅེས་སུ་ཀྱང་ཡིན་ན་མདོ་ཕྱོགས་སེ་ལྟ་བའི་དཔྱད་པ་རྫོགས་པ་ཡིན་ཞུ་ནོག། སྐྱོད་དང་སྟོང་པ་ཉིད་རྟོགས་ན་ཡང་ད་རུང་ལྟ་བའི་དཔྱད་པ་རྫོགས་ཚུལ་ག་དེ་ནི་ང་ཏང་བསམ་བློ་བཏང་ཅེས་མང་པོ་ཡོད་དེ་ནོག་ག་ལ། དེ་འོ་ནས་ན་ད་ང་ཏང་མཁས་པའི་གསུང་སྲོལ་ལའང་མང་པོ་ཞིག་ཡོང་འདུག་ག་ལ། ཅིའི་ན་མ་ན་ལྟ་བའི་དཔྱད་པ་རྫོགས་ཞུ་ཅེས་དང་མཉམ་པོ་སྟོང་ཉིད་རྟོགས་པ་ཙམ་གྱིས་མན་པ་དེ་ནི་སྟོང་ཉིད་རྟོགས་ཏེ་རང་བཞིན་གྱིས་མེད་པ་རྟོགས་ནས་རང་བཞིན་གྱིས་མེད་ན་མེད་མི་དགོས་པ་རང་བཞིན་གྱིས་མེད་པ་རྟོགས་པའི་བློ་དེ་ཤུགས་ཀྱིས་དེ་ནི་ང་ཏང་རྟེན་འབྲེལ་ཕྲ་མོ་རྟོགས་ཐུབ་པ་རྟེན་འབྲེལ་ཕྲ་མོ་འཇོག་ཐུབ་པ། མདོར་ན་སྟོང་པ་དང་རྟེན་འབྱུང་གཉིས་ཀོ་གཅིག་གྲོགས་གཅིག་སུ་ཁྱེར་ཤེས་པ་དེ་ཁྱེར་ཤེས་པའི་ཐོག་ནས་ཁྱེར་བློ་དེ་ཡི་བློ་བསམ་བློ་ད་ང་ཏང་སྟོང་ཉིད་རྟོགས་པའི་བློ་དེ་ཡི་ཤུགས་ཀྱིས་རང་བཞིན་གྱིས་མེད་པ་ཞུ་མཁན་པོ་ཡང་ན་སྟོང་ཉིད་རྟོགས་པའི་བློ་དེ་ཡི་ཤུགས་ཀྱིས་རྟེན་འབྲེལ་ཟེར་མཁན་པོ་འཇོག་ཐུབ་པ་ཀུན་རྫོབ་ཕྲ་མོ་ཟེར་མཁན་འཇོག་ཐུབ་པ་དེ་དེ་ནི་འཇོག་ཐུབ་པ་ཞིག་དེ་ཟུག་ཞིག་ག་ལེ་བ་ཅིག་དང་དེ་ནི་ང་ཏང་ལྟ་བའི་དཔྱད་པ་རྫོགས་མ་རྫོགས་ཀྱི་ང་ཏང་ཞལ་ལྟ་སལ་ཆེ་སོས་དེ་ནོག་ག་ལ། ད་འུ་ཟུག་ཞིག་ནོག། ད་སྐྱོད་པ་དེ་རིང་དེ་ག་ནས་ང་ཏང་དེ་ག་དག་ས་ཨི་ག་ནས་ཞུ་མཁན་ཙོགས་ས་དེ་ནི་ང་ཏང་དེ་ནོག། གཞན་ཡང་སྣང་བས་ཡོད་ལྟ་སེལ་ཚུལ་དང་སྟོང་པས་མེད་ལྟ་སེལ་ཚུལ་ལ་སྐོར་ལ་ནོག། དེ་བ་དམིགས་བསལ་བཅོས་སེ་ཡང་ང་ཏང་ཨི་ག་དབུ་མ་ཐལ་འགྱུར་བའི་ལུགས་ཀ་དེ་ནི་སྣང་བས་ཡོད་ལྟ་སེལ་ཚུལ་དང་སྟོང་པས་མེད་ལྟ་སེལ་ཚུལ་ལ་ག་དེ་ནི་དམིགས་བསལ་ང་ཏང་འགྲེལ་བཤད་ཅིག་བརྒྱབ་པ་ནོག་ག་ལ། ཁ་ཤོད་ན་སྣང་བས་མེད་ལྟ་སེལ་བ་དང་། གྲུབ་མཐའ་འོག་མ་འོ་ནི་ཀ་བོ་ཐལ་འགྱུར་པ་མན་པ་རང་རྒྱུད་པ་དེ་འོ་ནི་བཅོ་ན་སྣང་བས་ཡོད་སྣང་བས་དེ་ནི་མེད་ལྟ་སེལ་བ་དང་། སྟོང་པས་དེ་ནི་ང་ཏང་ཡོད་ལྟ་སེལ་བ་ཞེས་ས་ཙོགས་དེ་ཙོགས་སུ་ག་འགྲེལ་བཤད་རྒྱབ་ཅིག་ག་རག་མི་འདུག། ཡིན་ནའང་དག་ས་ང་ཏང་སྣང་བས་ཡོད་ལྟ་སེལ་བ་དང་སྟོང་པས་མེད་ལྟ་སེལ་བ་ཞུ་མཁན་པོ་མ་ཁག་ཅན་ནོག་ཡང་། མདོར་ན་མདང་ནས་ང་ཏང་སྣང་ཕྱོགས་དང་སྟོང་ཕྱོགས་ཟེར་མཁན་པོ་དེ་ན་འོ་སླེབས་སེ་ནོག། སྣང་བས་ཡོད་ལྟ་སེལ་བ་སྟོང་པས་མེད་ལྟ་སེལ་བ་ཞུ་དུས་སྣང་ཕྱོགས་སྟོང་ཕྱོགས་ཟེར་མཁན་པོ་སླེབས་སེ་ནོག། སྐྱོད་པ་ས་ན་སྣང་བས་ཡོད་ལྟ་སེལ་བ་དང་སྟོང་པས་མེད་ལྟ་སེལ་བ་ཞུ་སེ་ལ། སྣང་བས་གཞན་ཡང་སྣང་བས་ཡོད་ལྟ་སེལ་བ་དང་སྟོང་པས་མེད་ལྟ་སེལ་བའི་སེལ་ཞིང་སྟོང་པ་ཉིད་རྒྱུ་དང་འབྲས་བུ་འཆར་བའི་ཚུལ་ཤེས་ན། དེ་ནི་ཅི་ཀྱག་ཟེར་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ་ཞུ་དུས་མཐར་འཛིན་ལྟ་བ་ཡོད་ཅིག་དང་མཉམ་པོ་བདག་ཏུ་གྲུབ་པ་འཛིན་པ་ཡང་ན་ང་ཏང་བདེན་པར་གྲུབ་པ་འཛིན་པ་ཡང་ན་ང་ཏང་བདག་འཛིན་ཞུ་ན་ག་ལ། མཐར་འཛིན་ལྟ་བ་དེ་ནི་བདག་ཏུ་གྲུབ་པ་འཛིན་པའི་ལྟ་བ་དེ་ལ་མཐར་འཛིན་གྱི་ལྟ་བས་ འཕྲོག་པར་མི་འགྱུར་རོ་ཟེར་ནས་དེ་སེ་ང་དང་དབང་བསྒྱུར་ཐུབ་པ་མ་ནོག། དེ་སེ་དབང་བསྒྱུར་དུ་ཆ་ཐུབ་པ་མ་ནོག་གསུངས་ཏེ་ན་ག་ལ་མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ་གསུངས་ཟེར། སྐྱོད་པ་ད་གཞན་ཡང་སྣང་བས་ཡོད་ལྟ་ཟེར་ལོ་ཡོད་ཅི་ད་སྣང་བས་ཡོད་ལྟ་ཟེར་ལ་ནོག་ཟེར། ཀ་བོ་ཁྱེད་དེ་ན་ང་དང་། ཀ་བོ་སྣང་བས་ཡོད་ལྟ་ཟེར་ཞུ་ག་ནས་ཡོད་མཐའ་བོ་ཅི་ནོག་ཞུ་ན། རང་བཞིན་གྱིས་ཡོད་པ་དེ་ཡོད་པའི་མཐའ་ནང་ཡོད་མཐའ་ཞུ་མཁན་པོ་དེ་བོ་ནང་ནང་ནས་ངས་ཅི་དང་ཞུས་པ་ན་ལ། ཡོད་པའི་ཡོད་མཐའ་ཡོད་པའི་མཐའ་ཞུ་ན་གོ་ལ། རང་བཞིན་གྱིས་ཡོད་པ་དེ་ཡོད་པའི་མཐའ་དང་། ཐ་སྙད་དུ་མེད་པ་དེ་མེད་པའི་མཐའ་ཞུ་ཟེར། དེ་བོ་ནོག་ག་ལ། མེད་མཐའ་ཞུ་མཁན་པོ་དེ་བོ་ནོག། ཐ་སྙད་དུ་མེད་པ་དེ་མེད་མཐའ་ནོག། ཐ་སྙད་དུ་མེད་པ་དེ་མེད་པའི་མཐའ་དང་རང་བཞིན་གྱིས་ཡོད་པ་དེ་ཡོད་མཐའ་ནོག་ག་ལ། སྐྱོད་པ་སྣང་བས་ཡོད་ལྟ་ཟེར་ཞུ་ཅི་དང་སྣང་བས་ཡོད་ལྟ་ཟེར་ཞུ་ཅི་དང་མཉམ་པོ་ཅི་ཞུ་ནོག་ཞུ་ན། དེ་ནི་ང་དང་སྣང་བ་ཞུ་ཅི་དང་དག་ས་དབུ་མ་པའི་ལུགས་ལ། དེ་ནི་ཁོ་རང་ངོས་ནས་མ་གྲུབ་པ་སྣང་ཙམ་གྱིས་ཐ་སྙད་བཏགས་པ་ཙམ་གྱིས་དེ་ནི་ང་དང་བཞག་པ་མ་གཏོགས་པའི་གཞན་ང་དང་ཁོ་རང་ངོས་ནས་གྲུབ་པ་མེད་ཀྱག་ཞུ་ཅི་དང་མཉམ་པོ་ཀ་བོ་ཐ་སྙད་བཏགས་པ་ཙམ་གྱིས་ཡིན་ནོག་ཞུ་ཅི་དང་མཉམ་པོ་ཁོ་རང་ངོས་ནས་མ་གྲུབ་པའོ། དེ་ན་ཀ་ནས་ང་དང་ཧ་གོ་ཐུབ་པ་ནོག། དེ་སྐྱོད་པ་སྣང་བས་ཡོད་མཐའ་ཟེར་ཡོད་མཐའ་ཞུ་ཅི་དང་ངས་དག་ས་ཞུ་ས། རང་བཞིན་གྱིས་ཡོད་པ་དེ་ལ་ཡོད་མཐའ་ཞུ་ནོག། སྣང་བས་ཡོད་མཐའ་ག་ཟུག་ཟེར་ལ་ནོག་ཟེར་ན་སྣང་བ་ཞུ་ཅི་དང་མཉམ་པོ་ཁོ་རང་ངོས་ནས་གྲུབ་པ་མན་པ་སྣང་ཙམ་གྱིས་ང་དང་ཅ་ལག་ག་ཟུག་ཞིག་མཐོང་ཡོད་ན་ང་དེ་རྣམ་རྟོག་གིས་སྒྲོ་བཏགས་པ་ཙམ་མ་གཏོགས་པའི་ཁོ་རང་ངོས་ནས་མེད་པ་ཞུ་མཁན་པོ་ཧ་གོ་དགོས་སང་། ཀ་བོ་ཅི་དང་སྣང་བས་ཞུ་ཅི་དང་དེ་ནི་ང་དང་སྣང་ཙམ་གྱིས་དེ་ནི་མཐོང་ཙམ་གྱིས་རྟོག་པས་ཕར་བཏགས་པ་ཙམ་ཞིག་མ་གཏོགས་མེད་ཞུ་མཁན་ཞུ་ཅི་དང་མཉམ་པོ་དེ་བས་རང་བཞིན་གྱིས་ཡོད་པའོ་སེལ་ལ་ནོག། ཡང་ན་མེད་མཁན་ཅོ་ནོག། དེ་སྐྱོད་པ་སྣང་བས་ཡོད་མཐའ་སེལ་ཞུ་ནོག། སྟོང་པས་མེད་མཐའ་སེལ་ཞུ་ཅི་དང་མཉམ་པོ་དེ་ནི་ང་དང་སྟོང་པས་མེད་མཐའ་སེལ་ཞུ་མཁན་པོ་ཡང་ང་དང་སྟོང་ཕྱོགས་ཞུ་མཁན་པོ་ནོག་ག་ལ། འོ་སྟོང་ཕྱོགས་ཞུ་ནོག་དག་ས་དེའོ་ཅི་ཟེར་ཆ་ན། སྟོང་པས་མེད་མཐའ་སེལ་ཞུ་ཆོག་པ། སྟོང་པས་མེད་མཐའ་སེལ་ཞུ་ཅི་དང་མཉམ་པོ། ཀ་བོ་ཁྱེད་དེ་ན། སྟོང་པ་ཨ་ཟུག་ཅི་ཟེར་ཆ་ན། ད་མེད་མཐའ་སེལ་ཚུལ་པོ་ཞུ་དགོས་སོང་ན། མེད་མཐའ་ཞུ་ཅི་དང་མཉམ་པོ་དང་ནི་ནི་ཞུས། ཀ་བོ་ཁྱེད་དེ་ན་ང་དང་། དེ་ནས་ཅི་ཟེར་ཆ་རང་བཞིན་གྱིས་ད་ཐ་སྙད་དུའང་མེད་པ། མདོར་ན་དཔེ་ཁོ་རང་ཅི་ཟེར་ཆ་ན་ང་ད་དག་ས་རང་ངོས་ནས་གྲུབ་པ་མེད་ཀ་རག་ཟེར་ཅི་དང་མཉམ་པོ་པད་ཚེ་ཁོ་རང་མེད་མཁན་ཅིག་ཐ་སྙད་དུའང་བྱ་བྱེད་ལས་གསུམ་གྱི་རྣམ་གཞག་རྒྱུ་དང་འབྲས་བུའི་རྣམ་གཞག་ལ་སོགས་པ་ཅང་མེད་མཁན་པ་སྟོང་པ་སྟོང་རྐྱང་ཅིག་ཅང་མེད་མཁན་ཅིག་གྱུར་ཆ་ན་དེ་ནི་མེད་མཐའ་ནོག་ག་ལ། དེ་བོ་ཁྱེད་དེ་ན་སྟོང་པ་སྟོང་པས་སེལ་ལ་ནོག་འདྲ། སྟོང་པ་རྟོགས་པའི་བློ་དེ་ཀ་བོ་ཁྱེད་དེ་ན་སྟོང་པ་རྟོགས་པའི་བློ་དེ་ལ་ལྟོས་ནས་གཅིག་ལ་ལྟོས་ནས་གྲུབ་པ་ཞིག་དེ་ནི་ང་དང་ཞུ་བ་ལྟ་ན། གཅིག་ལ་ལྟོས་ནས་གྲུབ་པ་ཞིག་གཅིག་ལ་ལྟོས་ནས་གྲུབ་པ་ཞིག་ལྟོས་ནས་འབྱུང་བ་ཞིག་ང་དང་ཨ་ཟུག་ཅོ་ཅི་དང་མཉམ་པོ། དེ་ནས་འབྱུང་བ་འབྱུང་ན་ཡོད་དགོས་ས་ནོག། དེ་སོང་པ་ས་ན། སྟོང་པས་མེད་མཐའ་སེལ། མེད་པའི་མཐའ་སེལ་ཏེ་ཡོད་པ་ཞིག་ཀ་བོ་ཡོད་པ་དེའང་རང་བཞིན་གྱིས་ཡོད་པ་མན་པ་ཐ་སྙད་ཀུན་རྫོབ་བྱ་བྱེད་ལས་གསུམ་གྱི་རྣམ་གཞག་ཏུ་ཡོད་པ་ཀུན་རྫོབ་ཕྲ་མོ་ཟེར་ན་མདོར་ན་ཐ་སྙད་ཀུན་རྫོབ་ཏུ་ཡོད་པ་ཟེར་མཁན་པོ་ཨ་ཟུག་ཅོ་ཅི་དང་མཉམ་པོ་མེད་པའི་མཐའ་སེལ་ལ་ནོག་ཞུས་ཟེར་ནོག། གཞན་ཡང་སྣང་བས་ཡོད་མཐའ་སེལ་བ་དང་། སྟོང་པས་མེད་མཐའ་སེལ་ཞིང་སྟོང་པ་ཉིད། རྒྱུ་དང་འབྲས་བུ་དེ་ནི་འཆར་བའི་ཚུལ་བྱས་ན་དེ་ཙོགས་སེ་དེ་ནི་སྣང་བས་ཡོད་མཐའ་སེལ་བ་དང་སྟོང་པས་མེད་མཐའ་སེལ་བའི་དེ་ནི་སྟོང་པ་ཉིད་ལ་སོགས་པ་དེ་ནི་ང་དང་རྒྱུ་དང་འབྲས་བུ་རྒྱུ་དང་འབྲས་བུའི་རྣམ་གཞག་ལ་སོགས་པ་དེ་དག་ང་དང་པོ་སྟོང་། རང་བཞིན་གྱིས་མེད་ན་མེད་མི་དགོས་པ། དེ་ནི་ཁོ་ཐ་སྙད་དུ་བྱ་བྱེད་ལས་གསུམ་རྒྱུ་དང་འབྲས་བུའི་རྣམ་གཞག་ལ་སོགས་པ་དེ་དག་ཐམས་ཅད་ང་དང་བཞག་ཐུབ་ཅེས། དེ་དག་ཐམས་ཅད་ང་དང་བློ་ཡི་དེ་དག་ཐམས་ཅད་བོར་ཐུབ་ཅེས། དེ་ནི་བློ་འཆར་བའི་དེ་ནི་ང་དང་ཨ་ཟུག་ཤེས་ན་དེ་ནི་ང་དང་ཅི་ཆ་ནོག་ཞུ་ན་དེ་ཚང་མ་ཁྲ་ལམ་མེ་ཤར་ཏེ་དེ་ཚང་མ་ང་དང་རྒྱལ་ལ་བཅོས་ཏེ་ཧ་གོ་ན་དེ་ནི་ང་དང་ཅི་ཆ་ནོག་ཟེར་ན་མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ། དེ་ནི་ང་དང་བདག་ཏུ་གྲུབ་པ་འཛིན་པ་དེ་ནི་བདེན་འཛིན་ངར་འཛིན་གྱི་དེ་ནི་དབང་དུ་ཆ་མ་ནོག། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར། ལྟ་བ་དེ་འཕྲོག་སྟེ་ཁྱེར་ར་མ་ནོག། ལྐོག་སྟེ་ཁྱེར་ར་མ་ནོག། མདོར་ན་ང་དང་དོན་དག་པོ་ལྟ་བ་དེ་མཐར་འཛིན་གྱི་ལྟ་བའི་དབང་དུ་འགྱུར་ཐུབ་པ་མ་ནོག། ཀ་བོ་ཁྱེད་དེ་ན་སྣང་བས་ཡོད་མཐའ་སེལ། སྟོང་པས་མེད་མཐའ་སེལ། རྒྱུ་དང་འབྲས་བུ་ལ་སོགས་པ་དེ་དག་ང་དང་བློ་ལ་གཙང་མ་གཙང་རྐྱང་གིས་ཤར་ན་དེ་ནི་ང་དང་སྟོང་པ་ཉིད་རྟོགས་པ་དང་ལྟ་བའི་དཔྱད་པ་རྫོགས་ཏེ་ན་དེ་ནི་ལྟ་བའི་དཔྱད་པ་ལ་སོགས་པ་དེ་དག་བརྗོད་ན་དེ་ནི་ང་དང་བདག་འཛིན་དང་དེ་ནི་ངར་འཛིན་ཡོད་ན་དེ་ནི་ལྟ་བ་དེ་ཡིས་དེ་ནི་ང་དང་མཐར་འཛིན་གྱི་ལྟ་བའི་དེ་ནི་དབང་དུ་འགྱུར་ཐུབ་པ་མ་ནོག། དེ་ནི་འགྱུར་མ་ཐུབ་པ་ས་ན་དེ་ནི་ང་དང་སྟོང་པ་ཉིད་ལ་སོགས་པ་དེ་དག་རིམ་གྱིས་སྒོམ་མ་ཅིག་དང་མཉམ་པོ་དེ་ནི་ང་དང་དེ་དག་ཡང་ཡང་བསྒོམས་པ་ལ་བརྟེན་ནས་སྦྱོར་ལམ་དེ་ནི་ང་དང་ལེགས་པར་དེ་ནི་ང་དང་རིམ་པས་ཆོས་སུ་སྒོམ་ན་ཅིག་དང་མཐོང་ལམ་དང་སྒོམ་ལམ་དང་མི་སློབ་ལམ་ཞུས་ཟེར་དེ་ནི་ང་དང་རིམ་པས་ཆོས་སུ་ཡོང་ནོག་ག་ར། ཇི་ལྟར་ང་དང་སྟོང་ཉིད་རྟོགས་ཏེ་དེ་ནས་ལྟ་བའི་དཔྱད་པ་མ་རྫོགས་པའི་སྐབས་སྟོང་ཉིད་རྟོགས་པའི་བློ་དེ་ད་རུང་ང་དང་ཡར་རྒྱས་བཏང་ཅེས་ཡོད་ཀྱག། ཀ་བོ་ཁྱེད་དེ་ན་ཀུན་རྫོབ་ ཕྲ་མོ་ཙམ་གྱི་རྣམ་གཞག་གི་ངོ་ཆ་ཅེས་དང་ད་ཨ་ཟུག་ད་རུང་བློ་དེ་བསམ་པའོ་ཁྱེད་དེ་ཡར་རྒྱས་བཏང་སྟེ་དེ་ནི་ང་ཏང་ཀུན་རྫོབ་ཕྲ་མོ་རྟོགས། ཀུན་རྫོབ་ཕྲ་མོ་རྟོགས་ས་དེ་དེ་ན་ད་ང་ཏང་ལྟ་བའི་དཔྱད་པ་རྫོགས་ཏེ་དེ་ན། དེ་ནས་ང་ཏང་སྟོང་ཉིད་རྟོགས་པའི་བློ་ཅང་ཁོ་ཨ་ཟུག་ཡུལ་ཅན་སྟོང་ཉིད་རྟོགས་པའི་བློ་ཅང་ཁོ་རྒྱུ་ཡ་ཆ་ཅེས་མི་ཀྱག་དེ་སང་ཁ་ཐོག་ཚ་གཅིག་ཟེར་ནས་གཅིག་ན་མི་ཀྱག་ཡིན་ནའང་ཡུལ་དེ་ནི་ང་ཏང་བདེན་པར་གྲུབ་པ་དང་དེའི་ཐོག་སྒོམ་སྟངས་ཀྱི་སྐོར་ལ་ཉོན་མོངས་སྤང་སྟངས་ཀྱི་སྐོར་ལ་དེ་དག་སྒོམ་པ་ལ་བརྟེན་ནས་དེ་ཤུགས་ཆེ་རུ་སོང་སྟེ་དེ་ནི་ང་ཏང་ཡང་ཡང་ཨ་ཟུག་ད་ཤུགས་ཆེ་ཤོས་པོ་དེ་ན་ཡིན་ནོག་དེ་སང་ཁ་ཐོག་ག་ཅང་རྟོགས་ཅེས་ཤིག་མེད་ཀྱག་པ་ཡིན་ན་དེ་འོ་ཁྱེད་དེ་ན་ཤུགས་ཆེན་མོ་ཨ་ཟུག་བཅོས་ཚེ་དེ་ནི་ང་ཏང་ཉོན་མོངས་ངོ་རིམ་གྱིས་སྤངས་ཏེ་དེ་ནི་མཐོང་ལམ་དང་སྒོམ་ལམ་མི་སློབ་ལམ་ཞུས་ཚེ་རིམ་པས་བཅོས་ཚེ་ང་ཏང་ཨུ་ཟུག་གི་ཡོང་ང་ནོག་ལ། ད་འགྲོ་སྟངས་ཅིག་ཨུ་ཟུག་ཤེས་ནོག་སྐྱོད་པ་དེ་འོ་ནོག་སྐྱོད་པ་དེའི་ནང་ནས་དེ་རིང་ང་ཏང་ཧ་གོ་དགོས་ཤེས་ཁག་ཅན་པོ་སྣང་བའི་ཡོད་ལྟ་སེལ་བ་དང་སྟོང་པའི་མེད་ལྟ་སེལ་བ་གཉིས་ཞུ་མཁན་དེ་དང་དེ་ནས་ང་ཏང་མདང་ནས་ཞུ་མཁན་ཙོགས་ས་དེ་ནས་ང་ཏང་སྟོང་པ་དང་རྟེན་འབྱུང་ཞུ་མཁན་སྣང་ཕྱོགས་སྟོང་ཕྱོགས་ཟེར་ཐོག་ད་སྟོང་པ་དང་རྟེན་འབྱུང་གཉིས་ཀའི་སྐོར་ལ་ཧ་གོ་དགོས་ཤེས་ཁག་ཅན་དེ་འོ་ནོག་སྟོང་པ་རྟོགས་པའི་བློ་དེ་གིས་རྟེན་འབྱུང་ལ་གནོད། རྟེན་འབྱུང་རྟོགས་པའི་བློ་དེ་གིས་སྟོང་པ་གནོད་ན་དེ་འགྲིག་ག་མ་ནོག་དེ་མན་པ་སྟོང་པ་དང་རྟེན་འབྱུང་གཉིས་ཀ་དེ་ནི་གཅིག་གི་གྲོགས་གཅིག་སུ་བྱེད་པ་གཅིག་གི་གྲོགས་གཅིག་སུ་བྱེད་པ་ཞུ་ནོག་སྐྱོད་པ་ས་ན་ང་ཏང་དེ་འོ་ཁྱེད་དེ་ན་ཤེས་རབ་སྙིང་པོའི་ནང་དག་ས་ང་ཏང་སྟོང་ཉིད་བཞི་སྐོར་རུ་ཞུས་ཟེར་དེ་འོ་མ་ཁག་ཅན་ནོག་ག་ལ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཞུ་ཅིག་དང་ཉིན་མོ། དེ་དང་དེ་དག་ས་ཡི་འུན་མ་ཚིག་འུན་མ་འབྲེལ་ཆེན་མོ་ཡོད་ཀྱག་ག་ལ། སྐྱོད་པ་ད་ངས་ཨི་ཟུག་ཞུན་འདུག་ན་དེ་ཚང་མ་འབྲེལ་ཅན་གཅིག་དང་གཅིག་ཨི་ཟུག་ཞུ་ན་མ་ཉ་ར་ཁོ་རེ་མང་པོ་ཞིག་ཆ་རག་ཅིས་ན་སྟོང་ཉིད་བཞི་སྐོར་རེ་སྐོར་ལ་ཤེས་རབ་སྙིང་པོ་སྟོན་ཟེར་ན་ཧ་གོ་གོ་ཤེས་མ་ཁག་ཅན་ན་ད་བདེན་པའི་ང་ཏང་གྲོད་པོ་ཟེར་ན། ཤེས་རབ་སྙིང་པོ་འདོན་ཏེ་ཕན་ཐོགས་པོ་ལེན་ཅེས་པོ་སྟོང་ཉིད་བཞི་སྐོར་རེ་ཐོག་ག་བསམ་བློ་བཏང་ཐུབ་དགོས་ཤེས་པོ་ནི་མ་ཁག་ཅན་ནོག་ག་ལ། གཞན་ང་ཏང་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དུ་ཟེར་ཙོགས། དེ་ནས་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མིན། སྟོང་པ་ཉིད་ལས་ཀྱང་གཟུགས་མེད། ཁ་ནས་ཚིག་སྟོན་པ་ཙམ་གྱིས་ཁོ་བློ་ལ་ཤར་ཤེས་མ་ནོག་ད་ཚིག་བཟང་པོ་སྟོན་པ་ཙམ་གྱིས་ཕན་ཡོན་ད་ཆེན་མོ་ནོག་ག་ལ། དེ་ནས་གཟུགས་སྟོང་པ་ནོག་སྟོང་པ་དེ་གཟུགས་ཡིན་ནོག་གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ནོག་སྟོང་པ་ཉིད་གཞན་མ་དེ་ཟུག་ཞིག་ཟེར་ད་ནི་ཁོ་རེ་མ་ནོག་ག་ལ། ད་དག་ས་ང་ཏང་སྣང་དག་ས་ང་ཏང་སྟོང་པ་དང་རྟེན་འབྱུང་གཉིས་ཀའི་དོན་སྣང་ཕྱོགས་སྟོང་ཕྱོགས་འོ་སྐོར་དང་དེ་ནས་ང་ཏང་སྣང་བའི་ཡོད་ལྟ་སེལ་ཚུལ་སྟོང་པའི་མེད་ལྟ་སེལ་ཚུལ་དེ་འོ་ནི་ཐོག་ག་དེ་ནས་ང་ཏང་གཙང་མ་ཞིག་སྒྲིག་ཆས་ཧ་གོ་ཐུབ་ན་དེ་ནས་ང་ཏང་ཤེས་རབ་སྙིང་པོའི་ནང་དེ་ནས་ང་ཏང་དག་ས་སྟོང་ཉིད་བཞི་སྐོར་ཐོག་ག་དེ་ནས་ང་ཏང་བསམ་བློ་བཏང་ཅེས་དང་དེ་ཚང་མ་ཏན་ཏན་བདེ་མོ་བཅོས་སུ་ཡོང་ཐུབ་པ་ནོག་ལ། གཞན་ང་ཏང་དེ་ནས་ཡུན་སྟོང་ཕྱོགས་དང་སྣང་ཕྱོགས་དེ་ནས་ང་ཏང་སྟོང་པ་དང་རྟེན་འབྱུང་གི་སྐོར་ཀུན་རྒྱལ་ལེགས་ཧ་མ་གོ་དེ་ཚང་མ་ཅང་གང་ཧ་མ་གོ་དེ་ནས་ཤེས་རབ་སྙིང་པོའི་སྟོང་ཉིད་བཞི་སྐོར་བསམ་བློ་བཏང་ཚེ་ན་ད་དེ་དཀགས་པོ་ནོག་ལ། རྩ་བ་མེད་པ་དེ་ནི་ང་ཡལ་ག་མན་རྒྱལ་ལ་བཅོས་སེ་སྐྱེ་ཟེར་ཙོགས་ཤིག་ཆ་ནོག་སྐྱོད་པ་ང་ཏང་དག་ས་ཤེས་རབ་སྙིང་པོའི་ནང་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཞུས་སེ་འདུག་གཟུགས་སྟོང་པའོ་ཞུ་ཅིག་ད་ནི་གཟུགས་དེ་ནི་ཁོ་རང་སྟོང་པ་ཡིན་ནོ་ཞེས། སྟོང་པ་ཉིད་གཟུགས་སོ་ཟེར་དུས། སྟོང་པ་ཉིད་ཁོ་རང་གཟུགས་ཡིན་ནོ་ཟེར་སོགས་དེ་ཟུག་ཞུས་སེ་མ་ན། གཟུགས་སྟོང་པའོ་ཞུ་ཅིག་དང་མཉམ་པོ་གཟུགས་རང་བཞིན་གྱིས་གྲུབ་པའི་སྟོང་པ་ཡིན་ནོ། གཟུགས་པོ་ཁྱེར་ཏེ་ན་ང་དེའི་མཐོང་མཁན་ནང་བཞིན་ཁོ་རང་ངོས་ནས་གྲུབ་པ། གཟུགས་ཟེར་མཁན་པོ་ཕི་ལོག་ག་ཙམ་ཞིག་བསམ་བློ་བཏང་ཅེས་མ་ན་རང་གཟུགས་པོ་ཁྱེར་ཏེ་ན་རང་གཟུགས་པོ་རང་ཕུང་པོ་ཁྱེར་ཏེ་ན། ནམ་ཞིག་ཡིན་ན་དེ་འུན་མགོ་མ་ཅིག་དང་མཉམ་པོ་ཡང་ན་དེ་ཐོག་ག་བསམ་བློ་བཏང་ཅིག་ན་རང་སྟེང་དུ་ཕ་གོང་ས་རང་ག་བསམ་བློ་བཏང་སེ་རང་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ཕུང་པོ་ལྔ་ལ་སོགས་པ་དེ་ཟུག་མང་པོ་དེ་འུན་ག་གཙོ་བོ་བསམ་བློ་བཏང་ན་མེད། ཕི་ལོག་ག་ང་དང་ཀ་ནི་མེད་དེ་ཁང་པ་ཞིག་དང་ག་རི་ཞིག་དང་ཅོག་ཙེ་སེ་མེན་ཏོག་ཞིག་དང་དེ་ཟུག་ཀྱང་ཀྱང་དེ་ཁོ་ང་དང་རྩ་བའི་དོན་དག་སྙིང་པོ་ང་དེའི་རྒྱུད་ཀྱི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལ་སོགས་པ་ངར་འཛིན་ལ་སོགས་པ་ཉུང་བཏང་ཅེས་པོ་ང་དང་རྩ་བའི་དེ་ཡིན་ནོ་མ་ནི། ཕི་ལོག་གི་དེ་ནི་ང་དང་ཁང་པ་ཡིན་འགྲོ། དེ་ནི་ང་དང་མེན་ཏོག་ཞིག་ཡིན་འགྲོ། ཅོག་ཙེ་ཞིག་ཡིན་འགྲོ། དེ་རང་བཞིན་གྱིས་གྲུབ་ན་འདྲ་མ་གྲུབ་ན་འདྲ་ང་དང་ཅང་ཁྱད་ཅིག་མེད་ཀྱག་ག་ལ། དེ་རང་བཞིན་གྱིས་གྲུབ་སོང་སྟེ་ང་དང་གཟུགས་ཆ་ཅེས་ཅན་དེ་རང་བཞིན་མ་གྲུབ་ཀྱང་ཡིན་ནའང་དེ་འོ་ནི་དཔེ་ནོག་གཙོ་གཙོ་ང་དང་བསམ་བློ་བཏང་ཅེས་འོ་དེ་འོ་ནི་དཔེ་བོར་ཏེ་དེ་འོ་ཀ་ནི་རང་སེམས་རྒྱུད་ལ་སྦྱར་ཏེ་དེ་བའི་ཐོག་ནས་བསམ་བློ་བཏང་ཅེས་པོ་དེ་འོ་ནོག་གཞན་ཀོ་ཕི་ལོག་ཅ་ལག་འོ་རང་བཞིན་གྱིས་གྲུབ་ན་མ་གྲུབ་ན་ང་དང་ཅི་ཕན་ཐོགས་ཀྱི་ཀྱག་ཟེར་ཆེ་ནོག་སྐྱོད་པ་ས་ན་ཅི་ཡིན་ན་དེ་ལ་ང་དང་གཟུགས་སྟོང་པའོ་ཞུ་ཅིག་དང་གཟུགས་རང་ངོས་ནས་གྲུབ་པའི་སྟོང་པ་རང་བཞིན་གྱིས་གྲུབ་པའི་སྟོང་པ་ཀ་བོ་ཁྱེར་ཏེ་ན་ང་དེའི་བསམ་མཁན་ནང་བཞིན་མཐོང་མཁན་ནང་བཞིན་ཁོ་རང་ང་དང་གཟུགས་ཟེར་མཁན་པོ་གཅིག་བསམ་བློ་བཏང་ཅིག་དང་ཁོ་རང་ངོས་ནས་གྲུབ་ཆ་མཁན་ཚོ་ཞིག་ང་དང་ཙམ་ཞིག་བསམ་བློ་བཏང་ན་ང་དང་ཡོང་ང་ནོག་ག་ལ། གཟུགས་ད་བསམ་བློ་བཏང་ཨོ་གཟུགས་ད་བསམ་བློ་འདུག་པ་མ་ནོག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 ་ཟེར་ར་རག་དང་ཅིག་བླ་མ་སྐྱེས་ཆེན་དམ་པ་འོ་ནས་གསུངས་མཛད་འདུག་དེ་ནི་སྐྱབས་མགོན་རྣམ་པས་གསུངས་མཛད་འདུག་རང་བཞིན་གྱིས་གྲུབ་པ་མ་ནོག་དེ་ཙམ་གྱིས་དེ་ང་དང་འགྲིག་ག་མ་ནོག་པ་ལ། ཡིན་ནའང་བདེན་པས་མ་ནོག་བསམ་མཁན་དེ་ག་ཟུག་ཞིག་བསམ་བློ་བཏང་ན་གཟུགས་རང་ངོས་ནས་གྲུབ་པ་དེ་མི་ནུག་ བསམ་ག་འདུག་ཀ་ཟུག་ཞིག་ག་ནས་བསམ་བློ་བཏང་ན་དེ་ཙོགས་སེ་བསམ་པ་ཞིག་ང་ཏང་འཁོར་དགོས་ས་ནོག་བ་ལ། དེ་ནས་ང་ཏང་དེ་ཀུན་བརྟགས་དང་ལྷན་སྐྱེས་ཟེར་ཏེ་ཡོད་ནོག་ད་དེ་ཡང་འགྲེལ་བཤད་མ་ཞུ་བ་ལ་དེ་ཚང་མ་མང་པོ་ནས་ཆ་ཅི་ན་ད་འུ་ཟུག་ཞིག་ཡོང་དགོས་ས་ནོག་གཟུགས་སྟོང་པའོ་ཞུ་སེ་གཟུགས་སྟོང་པའོ་ཞུ་ཅི་ད་མཉམ་པོ་དུ། དེ་ནས་གཟུགས་ད་དེ་སྔན་མ་ཡིན་ན་བསམ་བློ་ལྟར་མང་པོ་ཞུ་ག་ཨག་ཞུ་འདུག་ག་ལ་རྒན་ལས་འོ་ནས་གཟུགས་སྟོང་པའོ་ཞུ་ཟེར་ན་དེ་ནས་པ་བསམ་བློ་བཏང་ཟེར། དེ་ནས་དག་ས་ང་ཏང་ཕྱག་དཔེ་འོན་འདོན་ཟ་ནས་མང་པོ་ཞིག་ཀུ་ལེ་ལ་འདོན་བཅུག་ཀྱང་གཟུགས་སྟོང་པའོ་ཟེར་དུས་མ་ནི་གཟུགས་སྟོང་པའོ་ཟེར་དུས་མ་ནི་མ་མང་པོ་སི་ཀན་10་རེ་དེ་ཟུག་རེ་བཞུགས་ཅེས་ཟེར་དེ་ཟུག་ཡོང་འདུག་ག་ལ། ང་ཚོ་དགོན་པ་འོ་ན་མ་ནི་ཤེས་རབ་སྙིང་པོ་འདོན་ཅེས་ཁོ་ར་གན་ཊ་གཅིག་དང་པའི་གཉིས་རེ་འགོར་ཅེས་ཟེར་ཨ་ཟུག་སྐབས་རེ་ཡོང་ཅེས་ན་ལ་ང་ཏོག་ཚོགས་འོ་ན། ཤེས་རབ་སྙིང་པོ་གཅིག་འདོན་བྱས་དེ་ནས་མ་ནི་རྟ་ཆེན་མོ་དང་རྟ་ཟེར་ན་དབྱངས་ཆེན་མོ་དང་གཟུགས་ཟེར་ཏེ། སྟོང་པའོ་ཟེར་ཏེ་དེ་ནས་ང་ད་པ་ཨ་ཟུག་མང་པོ་འཐེན་འདུག་ག་ལ། ད་དེ་འུན་ཅི་ཕན་ནོག་ཞུ་ན་འོ་དེ་བསམ་བློ་བཏང་ཅི་ཕན་ནོག་གཞན་ཁོ་དེ་ཊའིམ་ཨ་ཟུག་བུ་ཅི་ཕན་ཨ་ཟུག་དོན་ན་ཟ་དེ་མ་ནོག་པ་ལ་དེ་ཙམ་འགོར་ཞིག་དེ་མ་ནོག་པ། གཟུགས་སྟོང་པའོ་ཟེར་ཏེ་དེ་ནས་དེ་དགེ་འདུན་ཚང་མས་བསམ་བློ་བཏང་གཟུགས་སྟོང་པའོ་ཞུ་ཟེར་ན་པ་དེ་གཟུགས་སྟོང་པའོ་ད་ང་ཟེར་བྱས་མ་གཅིག་ན་འུ་ཟུག་གི་པ་ཨ་ཟུག་འགོར་རང་ད་དེ་བས་ཀ་ནི། གཟུགས་སྟོང་པའོ་ཞུ་དུས་གཟུགས་རང་ངོས་ནས་གྲུབ་པའི་སྟོང་པ་ནོག་ཟེར་བསམ་བློ་བཏང་ཅེས། གཟུགས་སྟོང་པ་སྟོང་པ་ཉིད་གཟུགས་སོ་ཞུ་ཅེས་དང་དེ་ནི་སྟོང་པ་ཉིད་ཁོ་རང་གཟུགས་ཡིན་ནོག་ཟེར་དུས་མ་ནོག་པ་ལ། སྟོང་པ་ཉིད་གཟུགས་ག་ནས་ཡིན་མ་ནོག་གཟུགས་ཟེར་ན་འདུས་བྱས་ཀྱི་ཆོས། དེ་ནི་ཀ་བོ་ཁྱེད་དེ་ནི་དངོས་པོ་མི་རྟག་པའི་ཆོས་ཡིན་ནོག་གཟུགས་སྟོང་པ་སྟོང་པ་ཉིད་གཟུགས་སོ་ཞེས་ཅིག་དང་མཉམ་པོ། སྟོང་པ་དེ་ང་ནི་གཟུགས་རང་ངོས་ནས་གྲུབ་པའི་སྟོང་དེ་ནོག་ཡིན་ནའང་རང་ངོས་ནས་གྲུབ་པ་སྟོང་པ་དེའི་ཐོག་ནས་གཟུགས་ཟེར་མཁན་ཅིག་ང་དང་གཟུགས་ཀྱི་ཚུགས་ཤིག་ཟེར་ན་ང་དང་གཟུགས་ཟེར་མཁན་ཅིག་ང་དང་འཇོག་ཐུབ་དགོས་ས་ནོག་གཟུགས་རང་ངོས་ནས་གྲུབ་པའི་སྟོང་པ་ཡིན་ནོག་པ། རང་ངོས་ནས་གྲུབ་པ་སྟོང་པ་དེའི་ངང་ནས་གཟུགས་ཟེར་མཁན་ཅིག་ང་དང་འཇོག་ཐུབ་དགོས་ས་ནོག་མ་གཏོགས་པའི་རང་ངོས་ནས་གྲུབ་པ་དེ་རང་ངོས་ནས་གྲུབ་པའི་སྟོང་པ་རང་བཞིན་གྱིས་མེད་པའི་སྟོང་པ་དེའི་ངང་ནས་གཟུགས་ཟེར་མཁན་ཅིག་ང་དང་འཇོག་མ་ཐུབ་ན་དེ་ནི་ང་དང་གཟུགས་མེད་པ་ཆགས་ནོག་གཟུགས་མེད་པ་ཆགས་ན་དེ་ནི་ང་དང་ཚོར་བ་འདུ་ཤེས་འདུ་བྱེད་ལ་སོགས་པ་དེ་དག་ཐམས་ཅད་མེད་པ་ཆགས། དེ་མེད་པ་ཆགས་ན་དེ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་སོགས་པ་ངས་མདང་ཞུས་ར་སྐྱབས་གནས་དཀོན་མཆོག་གསུམ་ལ་སོགས་པ་དེ་དག་ཀྱང་རང་ངོས་ནས་གྲུབ་པའི་སྟོང་པ་སྟོང་པ་དེའི་ངོས་ནས་དེ་ནི་སྐྱབས་གནས་དཀོན་མཆོག་གསུམ་ཐ་སྙད་ཙམ་དུ་བཞག་མ་ཐུབ་པ་ཡིན་ན་དེ་ནི་སྟོང་པ་དེའི་ངང་ནས་རང་ངོས་ནས་གྲུབ་པ་ཅི་ཟེར་སྐྱབས་གནས་དཀོན་མཆོག་གསུམ་པ་ལ་སོགས་པ་དེ་དག་ཐམས་ཅད་སྟོང་ན་དེ་ནི་ང་དང་ལས་རྒྱུ་འབྲས་སྟོང་སྐྱེ་བ་སྔ་ཕྱི་སྟོང་དེ་ནི་ཚང་མ་སྟོང་སྟེ་དེ་ནི་ང་དང་ཆད་ལྟ་ལྷུང་སྟེ་ཨ་ཟུག་ཆ་ནོག་བ་ལ། སྐྱོད་པ་ས་ན། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་ཏེ། སྟོང་པ་དེ་ཡི་ངང་ནས་གཟུགས་ཟེར་མཁན་ཅིག་ང་དང་བོར་ཐུབ་དགོས་ས་ནོག་མ་དཀགས་པོ་ཡོད་ཀྱག་ཞུ་རུ་ག་ལ་ད་ང་། ངས་ད་ལྟ་མ་དཀགས་པོ་ཡོད་ཀ་རག་ཟེར་ན་ངས་ཧ་གོ་ག་ཚོགས་ཤིག་ང་རྟོགས་ག་ཚོགས་ཤིག་ཨ་ཟུག་ཆ་ནོག་དེ་བོ་མ་ནོག་ཀ་བོ་ཞིག་ད་ནི་རྒན་ལས་འོ་ནི་ཞུ་རུ་ག་ལ། བླ་མ་དགེ་བའི་བཤེས་གཉེན་ནོ་ནི་ད་ང་ཞག་ཨ་ཟུག་བཀའ་ཆོས་སལ་ཟ་ནི་དེ་ནི་ཕྱག་དཔེ་ན་ཟུག་བྲིས་ཟ་ནི་འོ་ཟུག་གསུངས་མཛད་འདུག་ག་ལ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་ན་སྟོང་པ་དེ་ཡི་ངང་ནས། དེ་ནི་གཟུགས་ཟེར་མཁན་གྱི་ཐ་སྙད་ཙམ་དུ་ང་དང་བོར་ཐུབ་པ་ཙམ་དེ་མ་དཀགས་པོ་ཀྱང་འོ་དེ་ཀུན་རྫོབ་ཀྱི་རྣམ་གཞག་ཟེར་མཁན་དང་ཀུན་རྫོབ་ཕྲ་མོ་ཟེར་མཁན་འུ་ཟུག་ལས་པ་ནོག་ག་ལ། ད་ལས་སླ་མོ་ཞིག་མེད་ཀྱང་ང་དང་དྲང་མོ་མ་ཟེར་པས་ལ། ད་ངས་ཞག་ཐུང་ལས་སླ་མོ་མེད་ཀྱང་ཤེས་ཀ་མ་རག་དེ་ཟུག་རྐྱང་རྐྱང་ཟེར་ཏེ་ཁ་ཅིག་ཡང་ཡིན་ན་མ་འབེབས་ཅོག་ག་ཙོགས་ཤིག་ཚོར་ར་དེ་འདུག་ས་མ་ར་ཡང་། མ་ནས་ད་མ་ནས་ཁོང་མ་ནས་ཁོ་རང་ཨ་ཟུག་ཟེར་ཏེ་མ་ནས་ང་དང་མ་ནས་ཤེས་ཀ་མ་རག་ཨ་ཟུག་ཅོག་མ་རག་རྐྱང་ཟེར་དེ་ངས་དེ་ཡོད་ཟེར་ཏེ་མ་རག་ག་ལ། ཤེས་ཀ་མ་ནག་མ་ནས་ཟེར་ཏེ་མ་ནོག་ག་ལ། ཀ་བོ་ཁྱེད་དང་དཀགས་པོ་ཡོད་ཀྱག་ཟེར་ཏེ་ན་དེ་འདྲ་སོང་པ་ཟེར་ན་ང་དང་ཨེག་དམ་ཅིག་གི་སླ་མོ་ཞིག་གི་ཙ་པིག་ཞིག་ཧ་གོ་ཟེར་ད་ང་ཧ་གོ་ཟེར་ཆེ་མེད་ཀྱག་དེ་བོ་ཁ་ང་དང་ཉིན་དང་མཚན་མེད་པ་ང་དང་ཐུགས་བསམ་སལ་བསམ་བློ་བཏང་དེའི་ཐོག་ལ་དེ་ནས་དྲི་བ་དྲིས་ལན་བཅོས། དེའི་ཐོག་བླ་མ་དགེ་བའི་བཤེས་གཉེན་བསྟེན། མཚན་ལྡན་གྱི་བླ་མ་དགེ་བའི་བཤེས་གཉེན་བསྟེན་དགོས་ས་ནོག་མ་གཏོགས་པས། དེ་ནས་ང་དང་དྲི་བ་དྲིས་ལན་གཅིག་པུ་བྱེད་ཅེས་ཤིག་ཡོང་མ་དེ་བ་རྒྱབ་རྟེན་གྱི་ཚོགས་བསོད་ནམས་མང་མང་པོ་བསགས་དགོས་ས་ནོག་ད་དེ་སྐོར་ལ་ངས་མང་པོ་ཞུས་ཚོད་འདང་ནས། དེ་མ་སྟོང་པ་ཉིད་ལ་སོགས་པ་དེ་དག་ཀུན་ཨེག་དམ་ང་དང་ཨི་ཟུག་ད་དྲི་བ་དྲིས་ལན་བཅོས་ཚེ་མི་ཞིག་ཨི་ཟུག་ནོག་ཨ་ཟུག་ནོག་ཟེར་ཟེར་བཏང་ཅེས་ས་ཟེར་བཏང་ས་ཡང་ཡོང་ཅེས་དཀགས་པོ་ནོག་རྒྱབ་རྟེན་ནས་ཚོགས་བསོད་ནམས་བསགས་ཅེས་དང་དེ་ནས་མཚན་ལྡན་གྱི་བླ་མ་དགེ་བའི་བཤེས་གཉེན་བསྟེན་དགོས་ས་ནོག་ག་ལ། ལས་སླ་མོ་མེད་ཀྱག་ལུས་སྲོག་ཙམ་ལུས་སྲོག་ཡིན་ན་དེ་ནས་བཏང་སྟེ། མཚན་ལྡན་བླ་མ་དགེ་བའི་བཤེས་གཉེན་བསྟེན་ནོག་རྗེ་བཙུན་མི་ལ་རས་པ་ནི་ཙམ་ཅིག་དེ་ནི་སྐུ་ངལ་བར་དོ་སྐྱོན་ག་རག་ལས་སླ་མོ་ཞིག་མ་ནོག་དེ་ཚང་མ་ད་ལ་ང་ད་ཧ་གོ་ཅེས་སོང་ད་དེ་ཚང་མ་དེ་ན་སོ་སོ་བླ་མ་མར་པ་ཡིན་ན་རང་གི་སྐུ་སྲོག་ལ་མ་འཛེམ་པ་དེ་ནི་བོད་ནས་ས་རྒྱ་གར་ཡུལ་ལ་དེ་ནི་བོད་ཁོ་རང་དེ་ཙམ་ཆོས་ས་ཟུག་ཆོས་ཟབ་མེད་པའི་སྟོང་པ་ཉིད་ཀྱི་ཆོས་ལ་སོགས་པ་དེ་དག་ཙམ་ཆོས་ཟབ་མེད་པའི་དེ་ཙམ་ཅིག་ཟུག་མཛད་ག་རག་དེ་ན་སོ་སོ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བླ་མ་ཚང་མས་དེ་ནས་པ་ཁོ་རང་ཨ་ཟུག་མཛད་དུ་བྱས། དེ་ན་སོ་རྒྱལ་བ་ཙོང་ཁ་པ་ཡིན་ན་དེ་ནས་ཁོང་བོད་ཨ་མདོ་ནས་དབུས་ཕྱོགས་ཀ་བོད་དེ་ཐ་ན་དེ་ནས་ཁོང་རང་དེ་ནས་ཁང་པ་ཡུམ་མང་དེ་ནས་ཐེངས་མ་གཅིག་ཡང་མཇལ་མ་ཐུབ་པ་རག་སྟིང་ན་མཇལ་ལ་ཡང་སྐབས་ཅིག་ག་མཇལ་ལ་ཕེབས་ཙ་ནས་དེ་ནས་ཡང་ལམ་ཅིག་ནས་ཡང་ཁོང་རང་ཨ་ཟུག་དགོངས་ཏེ་ཡང་ཁོང་ལོག་སེ་ཕེབས་ཏེ་ཡང་ཨ་ཟུག་མཛད་ཁ་རག་ད་དེ་ཐོག་ན་རྣམ་ཐར་མང་པོ་རྒྱ་དེ་ཙོགས་སུ་ཨ་ཟུག་འོ་བརྒྱལ་མང་པོ་རྣམས་སེ་མ་ནས་ང་དང་མ་ལ་ད་དེ་ང་དང་ཨ་ཟུག་བྱོན་ཟེར་ན་དེ་ལས་སླ་མོ་མེད་ཀྱག་ག་ལ། ད་དེ་འོ་ངས་སྤྱི་བཏང་ནས་འུ་ཟུག་ཞུ་ཟེར་ན་གི་ཉན་ཀ་མ་རག་ཤེས་ཀ་མ་རག་ཟེར་མ་འབེབས་མ་རོགས་མ་ནི། དེ་ནི་ང་ད་མ་འབེབས་མ་ནི་མ་ཚོར་ར་ལ་ཁ་ཅིག་ཡང་མ་འབེབས་ཚོར་ར་ཅི་འདུག་བསམ་བསམ་ཚོར་ཞུ་དེ་ང་མ་འབེབས་ཁྱོད་སུ་མ་ནི་ཞུ་ཟེར་མ་ནི། སྐྱོད་པ་ས་ན་འོ་ཟུག་ནོ། སྐྱོད་པ་འོ་དེ་གཟུགས་སྟོང་པའོ་ཟེར་ན། སྟོང་པ་གཟུགས་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་ཡིན་ནོ། སྟོང་པ་ཉིད་གཟུགས་སོ་ཟེར་ན་སྟོང་པ་དེ་ཡི་ངང་ནས་གཟུགས་ཟེར་མཁན་ཅིག་ང་ད་ཐ་སྙད་ཙམ་དུ་བོར་ཐུབ་དགོས་ས་ནོ། དེ་བོར་ཐུབ་ན་དེ་ནི་ང་ད་གཟུགས་སྟོང་པའོ་སྟོང་པ་ཉིད་གཟུགས་སོ་གཟུགས་སྟོང་པའོ་ཟེར་ཏེ་བསམ་བློ་གཏོང་། ད་སྟོང་ཟེར་ཡོད་ན་དེ་ནི་ང་ད་གཟུགས་དེ་རང་བཞིན་གྱིས་གྲུབ་པའི་སྟོང་ན་མེད་པ་ཡིན་ན་ཟེར་ན་མེད་ཀ་ར་ཟེར་ན་མེད་པ་དེ་མ་ནོག་པ་ལ་གཟུགས་མེད་ན་མ་འགྲིག་དེ་ནི་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་མེད་རྣམ་པར་ཤེས་པ་མེད། དེ་ནི་ཚོར་བ་མེད་ན་བདེ་བ་ཚོར་བ་བདེ་བ་དང་སྡུག་བསྔལ་མེད། དེ་ནི་ཚོར་བ་བདེ་བ་དང་སྡུག་བསྔལ་མེད་ན་ཚོར་བ་སྡུག་བསྔལ་མེད། ཚོར་བ་སྡུག་བསྔལ་མེད་ན་ཚོར་བ་སྡུག་བསྔལ་གྱི་རྒྱུ་མི་དགེ་བ་མེད། མི་དགེ་བ་མེད་ན་དེ་ནི་དེ་ཡི་ལྡོག་ཕྱོགས་དགེ་བ་མེད། དེ་ནི་དགེ་བ་དང་མི་དགེ་བ་མེད་པ་སོང་། དེ་མེད་ན་ལས་རྒྱུ་འབྲས་མེད་མཁན་སོང་། དེ་ནི་སྐྱབས་གནས་དཀོན་མཆོག་གསུམ་མེད་མཁན་སོང་། དེ་ཚང་མ་མེད་མཁན་ཆ་ནོ། འོ་ཟུག་ད་ཟུག་ཅ་ན་འོ་དེ་ཚོ་ཀུན་བསམ་བློ་བཏང་སེ། འོ་གཟུགས་རང་བཞིན་གྱིས་གྲུབ་པའི་སྟོང་ང་ནོ། སྟོང་ནང་རང་བཞིན་གྱིས་མེད་ན་ཡང་མེད་མི་དགོས་པ་ཐ་སྙད་ཙམ་དུ་གཟུགས་ཟེར་མཁན་གྱི་བོར་ཐུབ་ཅེས། ད་དེ་མ་བཀག་སོགས་ཀྱི་ཐ་སྙད་ཙམ་དུ་གཟུགས་ཟེར་ཅིག་ད་ཉེ་པོ་ཡང་ང་དང་གཟུགས་ཁོ་རང་ངོས་ནས་གྲུབ་པ་ནི་གཟུགས་རྡོག་རྡོག་ཞིག་ང་དང་ཐག་ཆོད་དེ་ང་ཚོ་ཀུན་ན་ལྷན་སྐྱེས་ཀྱི་ཡོད་པ་སང་ན་དཔེ་ཁོ་རང་ཡོང་ང་ནོ། ཡང་དེ་གཟུགས་ཤིག་དེ་འུན་མ་འགྲིག་ག་ཡིན་རྒྱ་ག་ལ། ད་དེའི་ཐོག་ནས་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་ཏེ། སྟོང་པ་དེའི་ངང་ནས་གཟུགས་ཟེར་མཁན་ཅིག་ང་དང་བོར་ཐུབ་དགོས་ས་ནོ། གཟུགས་སྟོང་པ་སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ནོ་ཟེར་ནས་གཟུགས་དང་སྟོང་ཉིད་ཟེར་མཁན་པོ་ངོ་སོ་སོ་ནས་ཀ་བོ་ཁྱེར་ཏེ་ན་རྟ་དང་བ་ལང་ནང་བཞིན་ཨི་བོ་བ་ལང་ནོག་ཨ་བོ་རྟ་ནོག་ཟེར་ཏེ་ཕེས་བཏང་ཅེས་མེད་པ། ཆུ་དང་འོ་མ་འདྲེས་པ་ནང་བཞིན་གང་གཟུགས་བཞག་པ། གཟུགས་འཇོག་པ་དེ་རང་བཞིན་གྱིས་གྲུབ་པའི་སྟོང་པ། རང་བཞིན་གྱིས་གྲུབ་པའི་སྟོང་པ་འཇོག་པ་དེ། གཟུགས་ཀྱི་རང་བཞིན་གྱིས་གྲུབ་པའི་སྟོང་པ། གཟུགས་རང་ངོས་ནས་གྲུབ་པའི་སྟོང་པ་ཟེར་དེ་ན་ཁེ། གཟུགས་རང་ངོས་ནས་གྲུབ་པ་སྟོང་པ་དེ་ག་ནི་གཟུགས་ཟེར་མཁན་གྱི་གཟུགས་དང་གཟུགས་ཀྱི་སྟེང་གི་གནས་ལུགས་མཐར་ཐུག་པ་མདོར་ན་གཟུགས་རང་ངོས་ནས་མེད་པ་རང་བཞིན་གྱིས་མེད་པ་གཉིས་པོ་དེ་ངོ་བོ་གཅིག་ཏུ་མ་གཏོགས་པའི་ངོ་བོ་ཐ་དད་དུ་དུས་ནམ་ཡང་ང་དང་ཡོང་ཅེས་མེད་ཀྱང་དེའོ་ངོ་བོ་གཅིག་ཏུ་ང་དང་འཇོག་ཐུབ་དགོས་ས་ནོ། དེ་ཡོད་ན་གཟུགས་སྟོང་པ་སྟོང་པ་ཉིད་གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ཞུས་སོ། གཟུགས་ལས་ངོ་བོ་ཐ་དད་པའི་སྟོང་ཉིད་ཟེར་མཁན་གྱི་པ་གཟུགས་དང་འབྲེལ་བ་མེད་མཁན་རྟ་དང་བ་ལང་ནང་བཞིན་པ་སོ་སོ་ཞིག་འཇོག་ཅེས་མེད་ཀྱང་། གཟུགས་སྟོང་པ་སྟོང་པ་ཉིད་དུ་གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་མ་ཡིན། སྟོང་པ་ཉིད་ལས་ཀྱང་ཀྱང་སྒྲ་ཞིག་འདུག་ཅེས་དང་། གཟུགས་ལས་ངོ་བོ་ཐ་དད་པའི་པ་སོ་སོ་རྟ་དང་བ་ལང་ནང་བཞིན་དེ་ནི་གཟུགས་ལས་ཀྱང་སོ་སོ་ཞིག་སྟོང་པ་ཉིད་བཞག་ཅེས་མེད་ཀྱང་བོར་དུ་བོར་ཅེས་མེད་ཀྱང་། དེ་མེད་པ་ནང་བཞིན། སྟོང་པ་ཉིད་ལས་ཀྱང་གཟུགས་མ་ཡིན། གཟུགས་ཀྱི་གནས་ལུགས་མཐར་ཐུག་གཟུགས་རང་ངོས་ནས་གྲུབ་པ་མ་གྲུབ་པ་ལས་ལོགས་སུ་ཡང་སོ་སོ་ཞིག་གཟུགས་ཟེར་ཏེ་ཡང་སྒྲོག་སྒྲོག་ཞིག་ང་དང་བཙལ་ཏེ་ཁྱོངས་སེ་གཟུགས་ཤིག་བོར་ཐུབ་ཅེས་མེད་ཀྱང་། སྐྱོད་པ་གཟུགས་དང་དེ་ནས་གཟུགས་ཀྱི་སྟེང་གི་གནས་ལུགས་གཉིས་པོ་དེ་ངོ་བོ་ཐ་དད་དུ་མེད་པ། གཟུགས་ཀྱི་སྟེང་དེ་གནས་ལུགས་ཞུ་ན་སྟོང་ཉིད་ཞུ་ན་གཟུགས་ཀྱི་སྟེང་ནས་རྟེན་འབྲེལ་ཕྲ་མོ་ཞུ་ན་ཅི་ཞུ་ན་ངས་མདང་ནས་ཞུ་བ་ཚོ་དེ་གཟུགས་ཀྱི་སྟེང་གི་དེ་ནས་རང་བཞིན་གྱིས་མེད་པ་སྟོང་ཉིད་པོ། དེ་ནས་གཟུགས་དང་ངོ་བོ་ཐ་དད་དུ་མེད་པ་ཟེར་ཏེ་དེ་ཚོ་བསམ་བློ་བཏང་ནོ། དེ་བཏང་སོང་ཙ་ན་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན་ནོ། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རིམ་པས་རྗེས་སུ། དེ་ནི་ང་དང་ཚོར་བ་འདུ་ཤེས་འདུ་བྱེད་འདུ་བྱེད་རྣམ་པར་ཤེས་པ་ཚང་མ་ལ་དེ་ཚོགས་སུ་སྟོང་ཉིད་བཞི་སྐོར་གཞོན་ནུ་མ་སྐད་གྲགས་ཆེན་མོ་ནང་ལ། རིམ་པས་རྗེས་སུ་དེ་ཚོགས་ཚང་མས་གཟུགས་དང་ཚོར་བ་འདུ་ཤེས་འདུ་བྱེད་ཚང་མའི་ཀ་བསམ་བློ་བཏང་ཟེར། དེ་ནི་ང་དང་ཁྱོང་ཟེར་དེ་ཁྱོང་ཅི་ལྟར་སྙམ་པོ་དེ་ནི་གཟུགས། ཚོར་བ། ཚོར་བའི་ཀ་བསམ་བློ་བཏང་ཅིག་དང་དེ་ནི་ང་དང་ཚོར་བ་ཙམ་ཡིན་ཀྱང་། བདེ་བ་སྡུག་བསྔལ་བཏང་སྙོམས། དེ་ལ་ཚོར་བ་བདེ་བ་ཞུ་མཁན་པོ་རང་ངོས་ནས་གྲུབ་པ་མེད་ཞུ་ཟེར། མེད་ཞུ་ཡོད་ཅིག་དང་མཉམ་པོ་ཚོར་བ་བདེ་བ་དེ་རང་ངོས་ནས་གྲུབ་པའི་མེད་པའི་རྒྱུ་མཚན་ག་ཟུག་ཞིག་ལྟོས་ནས་གྲུབ་པ་ཡིན་མཁན་ལྟོས་ནས་གྲུབ་སྟངས་ག་ཟུག་ཞིག་རྒྱུ་དང་རྐྱེན་ལ་བརྟེན་ནས་གྲུབ་སྟངས་ག་ཟུག་ཞིག་རིམ་པས་ཆུང་ཙག་ནས་བསམ་བློ་བཏང་ཅིག་པ་ཆེན་མོ་ཁྲིད་དེ་མ་ཆ། དེ་ནི་ང་དང་ཚོར་བ་བདེ་བ་བོ་ག་ཟུག་ཡོང་འདུག་སྡུག་བསྔལ་བོ་ག་ཟུག་ཡོང་འདུག་དེ་ནི་བཏང་སྙོམས་ཡ་བར་མ་བོ་ག་ཟུག་ཡོང་འདུག་དེ་ཙོགས་སུ་ནི་ཀ་རིམ་པ་བཅོས་སེ་ང་དང་བསམ་བློ་བཏང་སེ་གཟུགས་བཅོས་ཅིག་དང་མཉམ་པོ་དེ་ནི་ང་དང་བདེན་པའི་ཤེས་རབ་སྙིང་པོ་ཞིག་བཏོན་གནང་དེ་ནི་ང་དང་གྲོད་ཡོད་ཀྱང་ཀ་ནི་མི་དེ་ཤེས་རབ་སྙིང་པོ་10་15་20་30་ངས་100་བསགས་པའི་འབུམ་བསགས་པའི་ཟེར་ཆེས་ཁག་ཅན་མ་ནོག་ག་ལ་བསགས་བཏང་ཆེས་ཁོ་དེ་ཐེངས་གཅིག་ཤེས་རབ་སྙིང་པོ་ཐེངས་མ་གཅིག་མ་གཏོགས་མ་འདོན་ནའང་། དེ་ནི་ལྟེ་བའི་ཀ་བསམ་བློ་ཧྲོབ་ཧྲོབ་ཞིག་བཏང་ཐུབ་སྟེ་ཁོ་སྒོམ་ཨ་ཟུག་སྒོམ་ཐུབ་སྟེ་དེ་ཐོག་ལ་བསམ་བློ་ཧྲོབ་ཧྲོབ་ཞིག་དེ་ཀ་བཏང་ཐུབ་སྟེ་དེ་ནི་ཤེས་རབ་སྙིང་པོ་ཞིག་བཏོན་ན་ཡོད་ན། ཧ་ལ་ཆེས་དགེ་བ་ཆེན་མོ་རྒྱག་རོ། སྟོང་ཉིད་ཀྱི་དོན་ལ་བསམ་བློ་ཞིག་བཏང་སྟེ་དེ་ཟུག་བཏོན་ན་ཅི་དང་ཧ་ལ་ཆེས་དེ་ནི་ཤེས་རབ་སྙིང་པོ་ཁྲི་འགྱུར་འབུམ་འགྱུར་སྟོང་འགྱུར་དེ་ནི་ང་དང་ཙམ་ཅིག་འདོན་ཀ་ནི་སང་ལྷག་པ་ནོག་ག་ལ་སྐྱོད་པ་དེ་ཟུག་གུ་ནི་བསམ་བློ་བཏང་ཅིག་དང་ཁོ་ཉན་ཐུབ་ཅི་ཐུབ་པས། ཀ་ནས་ང་དང་ ཌི་ཊེལ་པུ་རི་གི་པུ་ར་ད་ང་ཏང་ཉན་ན་མ་ནོག་པ་ཡིན་ན་ཉན་ཐུབ་ཅི་ཐུབ་དེ་ཟུག་རེ་བསམ་བློ་བཏང་སེ་ང་ཏང་བཏོན་ན་དེ་བོ་མ་ངག་ཅན་ནོག་ག་ལ། དེ་མན་པ་དེ་མདང་དེ་ཡང་དེ་ཟུག་ཞུ་རྒྱུ་རུ་ཡང་། དེ་ནས་དེ་འུན་དོན་དག་འུན་བསམ་བློ་བཏང་ཨི་ཟུག་བཏོན་དགོས་ས་ནོག་ཟེར་ན། དེ་ནས་ཁ་ཅིག་གིས་མ་ནས་དོན་དག་བསམ་བློ་བཏང་ན་མ་ནས་ཅང་ཕན་ཐོགས་མེད་ཀྱག་ཟེར་འདུག་དེ་འོ་མ་ནོག་འོ་ཟེར་ཏེ་དེ་ཟུག་ཟེར་ར་ཟེར་དེ་འོ་ཞུས་ས་མ་ནོག་ག་ལ། ཁ་བོ་དོན་དག་བསམ་བློ་བཏང་སྟེ་བཏོན་ཐུབ་པ་ཡོད་ན་དོན་དག་ཚ་བིག་ཧ་གོ་སེ་བཏོན་ཐུབ་པ་ན་རང་བཏོན་ཅེས་ཟེར་ན་བྲོད་ཡོད་ཀྱག་སྤྲོ་བ་ཡོད་ཀྱག་དེ་ན་ནུས་པའང་པ་ཆེན་མོ་ཡོད་ཀྱག་ག་ལ། དེ་ནི་དོན་དག་ཧ་མ་གོ་བ་བཏོན་ན་དེ་བོ་འགལ་ལ་ནག་མ་འགྲིག་ག་ནག་སྡིག་པ་ནག་དགེ་བ་མེད་ཀ་རག་མ་ནི་ཞུས་སེ་མེད་ཀྱག་དགེ་བ་ཡོད་ཀ་རག་ཚིག་ཟབ་མོ། དེ་ནི་ང་ཏང་ཞལ་ནས་འདོན་པ་ཙམ་གྱིས་དགེ་བ་ཡོད་ཀ་རག་ཡིན་ནའང་ཁོ་བོ་དགེ་བ་དོན་དག་པོ་ཧ་གོ་སྟེ་འདོན་ཅེས་ཟེར་དགེ་བ་ལྡབ་འགྱུར་ཆེན་མོ་དང་རང་དོན་སྙིང་འགྲོ་བ་ནོག་ག་ལ་པ་དོན་སྙིང་འགྲོ་ཅེས་ཆོས་པོ་དོན་སྙིང་འགྲོ་ཅེས་ཟེར་ན་དེ་ཚང་མེད་ན་དཔེར་ན་ང་ཏང་བདེ་བ་ཅན་ནི་སྨོན་ལམ་ཚོགས་ཤིག་ན་པ་དོན་སྙིང་མང་པོ་འགྲོ་རོ་ཅི་ཕི་ཞུ་ན་དེ་མང་པོ་བལྟས་ན་ཚིག་ཀུན་ལ་མོ་སོང་པ་ང་ཏང་འོ་ན་ཧ་གོ་ཐུབ་པ་ར། ཧ་གོ་ཐུབ་ཅེས་སི་ཚིག་ཀུན་ཡོད་ན་དེ་ནི་སྟོན་ཅེས་ས་ང་ཏང་མ་སྤྲོ་བ་ཡོད་ནོག་དེ་ཙོགས་ས་ཤེས་རབ་སྙིང་པོ་ཙོགས་ནི་དོན་དག་ཀུན་ཧྲོབ་ཧྲོབ་ཅིག་ཙ་བིག་ཧ་གོ་ན་དེ་ནི་སྟོན་ཅེས་ས་མ་ང་ཏང་སྤྲོ་བ་སྐྱེ་ནོག་དེ་ཟུག་ཞིག་དོན་དག་ཞུས་སེ་ནོག་མ་ནི། དོན་དག་ཧ་མ་གོ་དོན་ན་དགེ་བ་སྡིག་པ་ཡོད་ཀྱག་དེ་ཟུག་ཞུས་སེ་མ་ནོག་ཁོ་དགེ་བ་སངས་རྒྱས་སི་གསུང་སྣ་གཅིག་འདོན་ན་ང་ཏང་དགེ་བ་མ་ཆེན་མོ་ནོག་ག་ལ། འོ་ཟུག་ནོག་སྐྱོད་པ་འོ་ཟུག་ཞུ་ཅེས་ཡིན། སྐྱོད་པ་ད་གཙོ་བོ་ཁྱེད་དེ་ན་འོ་དེ་སྣང་བ་དང་སྟོང་པ་གཉིས་ཀོ་དེ། དེ་ནི་ང་ཏང་འོ་ད་གཅིག་དང་གཅིག་གྲོགས་སུ་འཆར་བ་ཞིག་དགོས་ས་ནོག་སྣང་བ་བོར་ར་ཅིག་དང་མཉམ་པོ་སྟོང་པ་མི་འཇགས་མི་ཐུབ་ཅེས་དང་སྟོང་པ་བོར་ར་ཅིག་དང་མཉམ་པོ་སྣང་བ་བོར་མི་ཐུབ་ཅེས་དེ་ཟུག་མེན་པ་ཁོ་གཉིས་གཅིག་གྲོགས་གཅིག་སུ་ཤེས་དགོས་ས་ནོག་སྐྱོད་པ་ཐལ་འགྱུར་བའི་དབུ་མ་ཐལ་འགྱུར་བའི་དམིགས་བསལ་ཆོས་དེ་སྣང་བའི་སྣང་ཙམ་གྱི་སྒོ་ནས་རང་བཞིན་གྱིས་ཡོད་པ་སེལ་བ་དང་སྟོང་པ་ཙམ་གྱི་ངོས་ནས་དེ་ནི་ལྟོས་ནས་གྲུབ་པ་ཡིན་པ་དེ་ཚོ་གྲུབ་པ་ཅིག་དང་མཉམ་པོ་སྣང་བའི་ཡོད་མཐའ་སེལ་བ་དང་སྟོང་པའི་མེད་མཐའ་སེལ་བ་ཞུ་སེ། དེས་དེ་ནི་རྒྱུ་དང་འབྲས་བུ་ལ་སོགས་པ་དེ་དག་ང་དང་བློ་ལ་འཆར་ཐུབ་ཅེས་རྒྱུ་དང་འབྲས་བུའི་རྣམ་གཞག་ལ་སོགས་པ་ང་དང་བོར་ཐུབ་ཤེས་ན་དེ་ཟུག་ན་སྟངས་ངོ་ཤེས་ཐུབ་ན་དེ་ནི་ང་དང་བདེན་པའི་བདག་འཛིན་དང་མཐར་འཛིན་གྱི་དེ་ནི་ལྟ་བས་དེ་ནི་ང་དང་དབང་དུ་འགྱུར་ཐུབ་པ་མ་ནོག་འགྱུར་ར་མ་ནོག་གསུངས་ཏེ་ན་མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ་ཞུ་སེ། འོ་ད་དེ་རྡོག་རྡོག་དོན་དག་སྙིང་པོ་ཙོགས་པོ་དེ་རིང་དེ་ཀ་ནས་འོ་ཟུག་ཞིག་ལྟ་ན་མཛད་དེ་ན་ཞུ་ཅེས་ཡིན། དེ་ནས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ལེ། དེའི་ཐོག་དེ་ནས་ཡང་དྲི་བ་དྲིས་ལན་དེ་ཟུག་ཡིན་ན་ས་ལ་མཛད་ཞུ་ཅེས་ཡིན། ད་ཅི་ཟེར་ན་དེ་མདང་ནས་མང་པོ་ཞུས་ཟིན། ད་ཅི་ཞུ་ན་ཨི་ཀ་ནས་ཡོད་ཀ་ནས་པུ་ར་ཌི་ཊེལ་ཅིག་སྒྲུང་ཅིག་ཞུ་ཐུབ་པ་མི་ནུག་ག་ལ། ཅི་ཕི་ཞུ་ན་ཁོ་དུས་དང་དེ་ཚང་མའི་ཐོག་ཡང་ཨ་ཟུག་ཞུ་ཙམ་ནུ་ཁག་ཆེ་ཆེ་ཙོགས་ཀུན་ཙེ་བི་ཙེ་བི་དེ་ངས་ཧྲོབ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 ་ཙོགས་རེ་ཞུས་ཟིན་ན་ལ། དེ་ཟེར་ན་དེ་ནི་གང་ཅིག་དང་དོ་སྣང་ཡོད་མཁན་དེ་ཚོ་ནི་མང་པོ་ཞིག་དྲི་བ་ཞིག་ཡང་སལ་འདུག་དེ་ནི་དེ་ཡིན་ན་ཟུག་ཡང་དོ་སྣང་མཛད་མཁན་དེ་ཚོ་ནི་ཡང་ཟུར་དུ་དྲི་བ་སལ་མཁན་ཁོ་མང་པོ་འདུག་ག་ལ། ནང་ན་མང་པོ་ཞིག་དེ་ཡང་ཨ་ཟུག་གུ་ཟུར་དུ་དྲི་བ་སལ་མཁན་མང་པོ་ཡོང་འདུག་ག་ལ། ཨ་ཟུག་ཡིན་ཅིག་ཡིན་ཟེར་ཏེ་དེ་ན་རྗེས་སུ་ཡི་རང་ཞུ་ཅེས་ཡིན་ན་ལ། བདེན་པའི་རང་དེ་ནི་ནང་བསགས་པར་དེ་ཡི་ཙོགས་ན་ཨ་ཟུག་ཡིན་བདེན་པའི་རང་ང་དང་མ་ཨ་ཟུག་ཁག་ཅན་དང་ཨ་ཟུག་ཡིན་ནོག་བསམ་མ་རག་དེ་ནི་ཚང་མ་ལ་ཐུགས་རྗེ་ཆེ། དེ་རིང་སྐལ་པོ་ཟུག་ཤིན་ཇུ་ལེ།